རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་གི་American Enterprise Institute AEI ཞེས་པའི་གི་ཨ་མི་རི་ཀ་གི་ཆབ་སྲིད་དང་དཔལ་འབྱོར་ཉམས་ཞིབ་ལྟེ་གནས་ཁང་གི་ཚོགས་ཁང་ཆེན་མོ་འདིའི་ནང་རེད། ད་དེ་རིང་སྤྱི་ལོ་2019ལོ་ཟླ་བ་2པ་གི་ཚེས་20ཉིན་མོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་AEI ཉམས་ཞིབ་ལྟེ་གནས་ཁང་འདི་གི་ཇི་ལྟར་གསོལ་འདེབས་ཞུས་པ་བཞིན་གོང་ས་མཆོག་ཚོགས་ཁང་ཆེན་མོ་འདིའི་ནང་ལ་ཡང་ཆེད་ཕེབས་བྱས་ནས། གོང་ས་མཆོག་གཙོས་པའི་ཨ་ནི་ཨ་མི་རི་ཀ་གི་ད་གཙུག་ལག་སློབ་གྲྭ་ཆེན་མོ་ནང་ཚོང་ལས་དང་དཔལ་འབྱོར་གྱི་ཐད་ལ་ཡང་རྒྱབ་སྐྱོར་ཡོད་མཁན་དེ་དག་དགེ་རྒན་ཆེན་མོ་དང་མཉམ་དུ་དྲང་བདེན་དང་རང་དབང་ལྡན་པའི་དཔལ་འབྱོར་གྱི་ལས་གཞི་གི་བརྒྱུད། ཚོང་དང་ཆབ་སྲིད་ཀྱི་མདུན་ལམ་འཚོལ་བ་ཞེས་པའི་བརྗོད་གཞི་དེའི་ཐོག་ལ་ཡང་བཀའ་སློབ་སྩལ་རྒྱུ་རེད། གོང་ས་མཆོག་AEI ཞིབ་འཇུག་ཁང་གི་ཚོགས་ཁང་ཆེན་མོ་ནང་ཕེབས་མ་ཐག་ཚོགས་ཁང་དེའི་ནང་ཡོད་པའི་སྐུ་མགྲོན་དང་ཚོགས་ཞུགས་མི་སྣ་300དགའ་བས། ཚང་མ་ཡར་ལངས་ནས་ཐལ་མོ་བརྡབས་ཏེ་ཕེབས་བསུ་གཟབ་རྒྱས་ཞུས་སོང་། དེ་ཡང་ཐོག་མར་AEI ཞིབ་འཇུག་ཁང་གི་ཚོགས་གཙོ་Arthur Brooks གིས་གོང་ས་མཆོག་ཆེས་གུས་ཞབས་ལྡན་པའི་ཐོག་ནས་ངོ་སྤྲོད་གནང་རྗེས། མཁས་པའི་བགྲོ་གླེང་ནང་མཉམ་ཞུགས་གནང་མཁན་སྐུ་མགྲོན་བཞི་ཡང་ངོ་སྤྲོད་གནང་ཡོད་པ་རེད། Distinct pleasure and honor to be with all of you today and with His Holiness the Dalai Lama, as well as the panel. སྐུ་མགྲོན་བཞི་ནི་ཁོ་ལམ་བི་ཡ་གཙུག་ལག་སློབ་གྲྭ་ཆེན་མོ་གི་དཔལ་འབྱོར་མཁས་དབང་R Glenn Harper དང་། ཨ་རིའི་Third Point LLC ཟེར་བའི་ཁེ་གཉེར་ལས་ཁུངས་གསར་འཛུགས་མཁན་དང་ཚོང་པ་Daniel S Laby། ནིའུ་ཡོག་གི་གཙུག་ལག་སློབ་གྲྭ་ཆེན་མོ་གི་དཔལ་འབྱོར་རིག་གནས་མཁས་པ་Joe Harder བཅས་མཉམ་ཞུགས་གནང་འདུག་མཁས་པའི་བགྲོ་གླེང་དངོས་སུ་དབུ་འཛུགས་གནང་སྐབས་གོང་ས་མཆོག་གིས་ཐོག་མར། As we are told, the very purpose of such meeting is to try to seek the right method to bring happy life, happy individual, then automatically happy family, happy community, happy nation, then ultimately happy world. ང་ཚོ་འདི་འདྲ་གི་བགྲོ་གླེང་གནང་དགོས་དོན་ནི་གཙོ་བོ་འགྲོ་བ་མི་རྣམས་བདེ་སྐྱིད་ཀྱི་འཚོ་བ། བདེ་སྐྱིད་ཀྱི་ཁྱིམ་ཚང་། བདེ་སྐྱིད་ཀྱི་འཛམ་གླིང་བསྐྲུན་ཐབས་འཚོལ་བཞིན་ཡོད། བདེ་སྐྱིད་ཞེས་པ་དེ་ནི་ག་ནས་བསྐྲུན་གྱི་ཡོད་ཟེར་ན། མཉམ་འབྲེལ་རྒྱལ་ཚོགས་དང་གཞུང་ཚོགས་པ་སོགས་ནས་སྤྲད་ཐུབ་ཐབས་མེད། ང་ཚོ་ནི་འཛམ་གླིང་འདི་གི་ནང་ཆ་ཤས་ཤིག་ཡིན་སྟབས། བདེ་སྐྱིད་བསྐྲུན་ཐབས་ལ་ང་ཚོ་མི་རེ་ངོ་རེ་ལ་རག་ལས་བསྡད་པ་ཞིག་རེད་ཅེས་བཀའ་སློབ་ཕེབས་ཡོད། དེ་ནས་ཡང་གོང་ས་མཆོག་གིས་མུ་མཐུད་དུ། Peace. Peace not come from sky. Since the violence we created, so peace we must create it. Peace only come through our action, not through wishful thinking or prayer. I'm Buddhist. འཛམ་གླིང་ཞི་བདེ་ནི་གལ་ཆེན་པོ་ཡིན་པ་དང་། ཞི་བདེ་དེ་ནི་ནམ་མཁའ་ནས་བབས་པ་ཞིག་མ་རེད། ང་ཚོ་ངེས་པར་དུ་ལག་བསྟར་བྱེད་པ་གི་ཐོག་ནས་བསྐྲུན་ཐབས་བྱ་དགོས་པ་དང་། སངས་རྒྱས་བསྟན་པ་ཡང་ཁྱེད་རང་ཉིད་ཀྱི་སྤྱོད་པ་ལ་ནན་བརྗོད་ཞུ་བཞིན་ཡོད་ལ། ཁྱེད་ནི་ཁྱེད་ཀྱི་གཙོ་བདག་ཡིན་ཞེས་བརྗོད་བཞིན་ཡོད་ཅེས་བཀའ་སློབ་ཕེབས་པ་རེད། དེ་ནས་བགྲོ་གླེང་ནང་མཉམ་ཞུགས་གནང་མཁན་ཁོ་ལམ་བི་ཡ་གཙུག་ལག་སློབ་གྲྭ་ཆེན་མོ་གི་དཔལ་འབྱོར་མཁས་དབང་R Glenn Harper གིས། འཛམ་གླིང་ནང་ཕྱུག་པོ་དང་དབུལ་པོ་གཉིས་ཀྱི་ཧེ་བག་སྐོར་དང་། དེ་གང་འདྲ་བྱས་ནས་ཆུང་རུ་གཏོང་ཐབས་དང་ཡང་ན་མེད་པ་གཏོང་ཐབས་བྱེད་བཞིན་པའི་སྐོར་བརྗོད་ཡོད་པ་རེད། དེ་ཡང་ཁོང་གིས་ཚོང་ལས་སྒོ་མོ་ཕྱེ་རྒྱུ་དང་གཞན་ལ་གནོད་པ་མེད་པའི་ས་དེ་ཚང་མ་ལས་ཀ་གི་གོ་སྐབས་སྤྲད་པ་སོགས་ཀྱི་བརྒྱུད་ནས་གནད་དོན་དེ་སེལ་ཐབས་བྱ་རྒྱུ་རེད་ཅེས་བརྗོད་པ་རེད། མཐའ་མཇུག་ཏུ་བགྲོ་གླེང་ནང་མཉམ་ཞུགས་གནང་མཁན་ནིའུ་ཡོག་གཙུག་ལག་སློབ་གྲྭ་ཆེན་མོ་གི་དཔལ་འབྱོར་རིག་གནས་མཁས་པ་Joe Harder གིས། མ་རྩ་རིང་ལུགས་སྐོར་གྱི་སྒྲུང་གསུམ་བགྲངས་ནས་གལ་ཆེ་ཤོས་དེ་སྒྲུང་དེ་ཚོ་གི་བརྒྱུད་ནས་ང་ཚོ་སྤྱི་ཚོགས་དང་མི་འོག་གི་རིགས་ལ་ཕན་ཐོགས་ཡོད་མེད་ཀྱི་ལྟ་ཚུལ་མི་འདྲ་བ་གི་འཛིན་སྟངས་སྐོར་དང་། གལ་ཆེ་ཤོས་དེ་ང་ཚོ་སྤྱི་ཡོངས་ཀྱི་མི་འོག་གི་རིགས་ཀྱི་ལག་ལེན་ལྟ་ཚུལ་དེ་ག་འདྲ་ཞིག་འཛིན་དགོས་མེད་གོང་ས་མཆོག་གིས་ལམ་སྟོན་གནང་རོགས་ཞུ་རྒྱུ་ཡིན་ཞེས་བརྗོད་ཡོད། དེ་གི་སྐབས་སུ་གོང་ས་མཆོག་གིས་ང་ཚོ་རང་འདོད་དོན་གཉེར་ཅན་ཞིག་ཏུ་འགྱུར་བ་ཡིན་ན། ད་དུང་ང་ཚོ་འཚོ་གནས་མི་ཐུབ་པ་ཁག་ལ་ང་ཚོ་ཡང་སྡུག་བསྔལ་ནང་སྲིད་ཀྱི་རེད། དེར་བརྟེན་མི་འོག་གི་རྣམ་དཔྱོད་དེ་ཁུར་ནས་ཞིབ་དཔྱད་བརྟག་དཔྱད་བྱ་དགོས་པ་མ་ཟད། བཟོད་སྒོམ་དང་དོན་སྙིང་ལྡན་པའི་བྱ་སྤྱོད་སྤེལ་རྒྱུ་གལ་ཆེན་པོ་རེད་ཅེས་སོགས་བཀའ་སློབ་གནང་ཡོད་པ་རེད། མཁས་དབང་བགྲོ་གླེང་འདི་ནི་AEI ཨ་མི་རི་ཀ་ཆབ་སྲིད་དང་དཔལ་འབྱོར་ཉམས་ཞིབ་ཁང་དང་Mind and Life སེམས་དང་གཟུགས་ཀྱི་ཉམས་ཞིབ་ལྟེ་གནས་ཁང་གཉིས་ཀྱིས་ཟུང་འབྲེལ་གྱིས་གོ་སྒྲིག་བྱས་པ་ཡིན་འདུག། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་American Enterprise Institute ཞེས་པའི་ཚོགས་ཁང་འདིའི་གི་ནང་གསར་འགོད་པ་ཆོས་སྐྱིད་དང་ཨ་ནི་པ་ཅག་གིས་རྟ་མགྲིན་ངེད་གཉིས་ཀྱིས་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡོད།